ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་དཔལ་ལྡན་སྟོད་རྒྱུད་གྲྭ་ཚང་ཕྱག་འདེབས་མཁན་རྒྱུད་ཆེན་ཀུན་དགའ་དོན་གྲུབ་མཆོག་གང་དུ་འཁྲུངས་པའི་གནས་དང་། ཁོང་གིས་མཛད་པ་བསྐྱངས་པའི་གནས་གཙོ་བོ་ཁག་ཅིག་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། དེ་ནས་ས་ཁྲ་འདི་ཅིག་གཟིགས་པ་ཡིན་ན། འདི་གི་ནང་ལོགས་ལ་ད་ཁོང་གི་མཛད་འཕྲིན་གཙོ་བོ་བསྐྱངས་ས་གི་ས་ཁུལ་ཁག་ཅིག་ཨ་ནི་རྒན་ཀླུ་སྒྲུབ་ལགས་ཀྱིས་གནང་བའི་ཟིན་བྲིས་གཞིར་བཟུང་གིས་རྟགས་བརྒྱབ་ཀྱི་ཡོད། ཐོག་མར་འདི་གཙང་རྟ་ནག་ཟེར་ས་དེ་རེད། ཕྱི་ལོ་1419་གི་ལོ་ལ་ཁོང་ལུང་པ་དེ་ལ་འཁྲུངས་པ་རེད། དེང་སང་གི་དབང་དུ་བྱས་པ་ཡིན་ན། གཞིས་མཐོང་སྨོན་རྫོང་གི་ཁོངས་གཏོགས་བྱས། དེ་ནས་སྣར་ཐང་ལ་ཚུར་ཕེབས་ནས་རབ་ཏུ་བྱུང་ཞིང་རྗེ་དགེ་འདུན་གྲུབ་ལས་ཚད་མ་གསན་གསུངས་འདུག་བ། སྣར་ཐང་དེ་དེང་སང་གི་དབང་དུ་བྱས་པའི་བསམ་གྲུབ་རྩེ་རྫོང་གི་ཁོངས་གཏོགས་རེད་དེ་ཤག་དེ་ནས་ཤག་མདོ་རི་བོ་དགེ་འཕེལ་ཕེབས་ནས། རྗེ་བཙུན་ཤེས་རབ་སེང་གེའི་དྲུང་ནས་གསང་འདུས་རིམ་ལྔ་ལ་སོགས་པ་གསན་པ་རེད། ཤག་མདོ་རི་བོ་དགེ་འཕེལ་དེ་དེང་སང་གི་དབང་དུ་བྱས་པའི་རྣམ་གླིང་རྫོང་གི་ཁོངས་གཏོགས་ཆགས་ཏེ་ཤག་དེ་ནས་ཚུར་གནས་རྙིང་ལ་ཕེབས་པ་རེད། གནས་རྙིང་ལ་ཕེབས་ནས་བཀའ་བཅུ་པའི་མཚན་ཉིད་བཞེས་པ་ལ་བརྟེན་ནས་གནས་རྙིང་བཀའ་བཅུ་པ་ཟེར་དེ་འདྲའི་གི་མཚན་ཡང་འབོད་ཀྱི་ཡོད་རེད། གནས་རྙིང་དེ་དེང་སང་གི་དབང་དུ་བྱས་པའི་ཁང་དམར་རྫོང་གི་ཁོངས་གཏོགས་ཆགས་ཏེ་ཤག་དེ་ནས་ཁོང་འབྲས་སྤུངས་ལ་ཕེབས་ཤག་འབྲས་སྤུངས་སུ་མཁན་ཆེན་དཔལ་ལོ་བ་ལས་བཀའ་པོད་ལྔ་ལ་སོགས་པ་གསན། འབྲས་སྤུངས་དེ་དེང་སང་ལྷ་ས་གྲོང་ཁྱེར་ཁོངས་གཏོགས་ད་དེ་ཞུ་མི་དགོས་པ་བྱས། དེ་ནས་ར་མོ་ཆེ། ར་མོ་ཆེ་ལ་ཕེབས་པ་དེ་ད་འདི་གི་རྗེས་སུ་དབུས་སྟོད་ནས་མར་ཕེབས་ཡོང་བའི་སྐབས་ཀྱི་སྐད་ཆ་རེད། ཡིན་ན་ཡང་ད་རྟགས་དེ་ཡར་འདེད་བྱས་ནས་ཞུས་བཞག་པ་ཡིན་ན། ལྷ་ས་གི་སྐྱིད་ཆུ་དེ་རྒྱས་ནས་ཉེན་ཁ་ཡོད་པ་ཡིན་ཙང་། ཨ་ནི་དེ་ཕར་ཟློག་ཡག་གི་ཆེད་དུ་ཡུལ་གྱི་དཔོན་པོ་གིས་གདན་འདྲེན་ཞུས། དེ་ནུས་པ་ཐོན་པ་ལ་བརྟེན་ནས་ཨ་ནི་ར་མོ་ཆེ་དེ་ཁོང་ལ་ཕུལ་བ། དེ་ནས་བཟུང་སྟེ་ར་མོ་ཆེ་དེ་རྒྱུད་སྟོད་ཀྱི་གདན་ས་ཆགས་པ་རེད་ཟེར་དེ་རེད། འབྲས་སྤུངས་ནས་ཡར་དགའ་ལྡན་ལ་ཕེབས་ཤག་དགའ་ལྡན་གྱི་རྒྱུད་སྨད་གྲྭ་ཚང་གི་ནང་དུ་རྒྱུད་ཆེན་སྦྱིན་པ་དཔལ་ལ་སོགས་པ་ལས་གསང་འདུས་རྩ་རྒྱུད་མན་ངག་དང་བཅས་པ་མདོ་སྔགས་ཀྱི་ཆོས་མང་པོ་གསན། དགའ་ལྡན་དེ་དེང་སང་གི་དབང་དུ་བྱས་པའི་སྟག་རྩེ་རྫོང་གི་ཁོངས་གཏོགས་རེད་དེ་ཤག་དེ་ནས་ཡར་ཆུ་མདའ་ལ་ཕེབས་ཤག་ད་ཆུ་མདའ་ལ་མཛད་འཕྲིན་མང་པོ་འདུག་ངས་འདི་ཨང་ཀི་དང་པོ་དང་གཉིས་པ་ཟེར་བྲིས་ཀྱི་ཡོད། འོ་ཐེངས་དང་པོ་ཡར་ཕེབས་པའི་སྐབས་སུ་ད་མཛད་འཕྲིན་མང་པོ་ཡོད་པ་དང་། ཁམས་ཀྱི་གྲྭ་རྒྱུན་30་དང་ཐུག་པ་དང་། དེ་གི་ཐོག་ལ་ཁོང་དཔོན་སློབ་གཉིས་ཕར་བརྒྱབ་དུས། གསང་བ་འདུས་པའི་ལྷ་ཡི་གྲངས་དང་མཉམ་པ་32བྱུང་བ་དེ། གསང་བ་འདུས་པའི་རྒྱུད་ཀྱི་འཆད་ཉན་དང་རྒྱུད་བསྟོད་པ་ཕྱག་འདེབས་ཡ་ལ་སོགས་པའི་རྟགས་དང་རྟེན་འབྲེལ་མང་པོ་ཅིག་མར་གསུང་བཞིན་འདུག་མཛད་འཕྲིན་རྗེས་མ་དེ་ཚོའི་ནང་ལོགས་ལ་ད་རྒྱུད་ཀྱི་འཆད་ཉན་གནང་བ་དང་། དེ་ནས་འདི་ལས་དགོན་པ་བཅས་ཀྱི་བཏབ་གནང་ཤག་བསམས་སོང་། དེ་ནས་མར་དར་མདོ་ཤེལ་སྡེ་གི་ལྷ་ས་ལ་མར་ཕེབས་ནས་ནི་ར་མོ་ཆེ་ཁོང་ལ་ཕུལ་བ་ལ་སོགས་པའི་སྐོར་དེ་ད་འདི་ནས་ནི་མར་འཕྲོས་ནས་ཤེས་དགོས་འདྲ་བོ་ཅིག་ཆགས་བསྡད་ཤག་དེ་ནས་སེ་བ་རོང་བོ་ཟེར་དེ་ད་ཁོང་གིས་སྒྲུབ་པ་ཉམས་ལེན་གནང་ས་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཤག་འདི་ཆུམ་ཕུ་ཆགས་བསྡད་ཤག་ད་འདི་དེ་ཆུམ་མདའ་ཟེར། ཆུམ་ལུང་པ་གི་ཕུ་མདའ་ཆགས་ཡོད་རེད་བ། ད་འདི་རྩ་བའི་ཐོག་མར་གྱི་ད་སྒྲུབ་པ་ཉམས་ལེན་གནང་ས་འདྲ་བོ་ཅིག་མེད་འགྲོ་བསམ་ས་འདྲ་བོ་ཅིག་འདུག་དེང་སང་གི་དབང་དུ་བྱས་པའི་སྟག་རྩེ་རྫོང་གི་ཁོངས་གཏོགས་ཆགས་བསྡད་ཤག་དེ་ནས་རེན་ཚ་རབ་ཡང་ན་རེན་ཛབ་ལབ་གི་འདུག་དེ་ལ་ཕར་ཕེབས་ནས་དེ་ལ་རྒྱ་བྱམས་པ་གི་སྐུ་ཅིག་ཡོད་རེད། ད་དེ་གི་མདུན་ལ་ནི་ཁོང་གི་རྒྱུད་གྲྭ་འདི་ཡ་ལ་སོགས་པའི་ཐུགས་སྨོན་གནང་བ་ལ་སོགས་པ་ཡང་དེ་ལ་མཛད་འཕྲིན་མང་པོ་བསྐྱངས་ཡོད་རེད། ད་དེ་ནས་ དབུས་སྟོད་བྱམས་པ་གླིང་ལ་ཕེབས་ནས་ད་འདི་ལ་མཛད་འཕྲིན་མང་པོ་ཡོད་པའི་ནང་ལོགས་ནས་གཙོ་བོ་འདྲ་བོ་གཅིག་གཉིས་བཀོད་གནང་ཡོད་འདུག་དང་པོ་དེ་1474་གི་ལོ་ལ་དབུས་སྟོད་བྱམས་པ་གླིང་དུ་རྒྱུད་ཀྱི་འཆད་ཉན་དངོས་སུ་བཙུགས་པ་དང་རྒྱུད་གྲྭ་ཕྱག་འདེབས་པ་ལ་སོགས་པ་དེ་བྱས། དེ་ནས་མཛད་འཕྲིན་གཉིས་པ་ཟེར་ན་མི་འདུག་ཁོ་དགོངས་པ་མྱ་ངན་ལས་འདས་ས་ཡང་ནི་དགོན་པ་འདི་ལ་ཡིན་པ་དང་ཁོང་གི་སྐུ་གདུང་གི་ཆ་ཤས་ཕལ་ཆེ་བ་དེ་འདི་ལ་བཞུགས་ཡོད་པའི་སྐོར་དེ་ཆགས་བསྡད་ཤག་འདི་ད་ལྟའི་དབང་དུ་བྱས་པའི་མལ་གྲོ་རྫོང་བྱས། ད་དུང་རེན་ཚ་རབ་ཟེར་དེ་ངས་རྩ་བའི་ཡི་གེ་བྲིས་ཀྱི་ཡོད་དེ་དེང་སང་གི་དབང་དུ་བྱས་པའི་འཕན་པོ་ལྷུན་གྲུབ་རྫོང་གི་ཁོངས་གཏོགས་ཆགས་བསྡད་ཤག་དེ་ནས་འདི་ལྷ་རྩེ་དགོན་གསར་ཟེར་དེ་བྱས། ནི་ལྷ་རྩེ་དགོན་གསར་ལ་ད་ཁོང་གི་དབུ་ཐོད་དེ་བཞུགས་ཡོད་རེད་ཟེར། དེང་སང་གི་དབང་དུ་བྱས་པ་ཡིན་ན་ནི་མལ་གྲོ་གུང་དཀར་རྫོང་གི་ཁོངས་གཏོགས་ཆགས་བསྡད་ཤག་དེ་ནས་ས་ཆ་འདི་ཚོ་གི་གཡབ་དང་ཆུ་རྒྱུད་དང་རི་རྒྱུད་ག་འདྲས་སེ་ཆགས་ཀྱི་ཡོད་མེད་ལ་སོགས་པ་དེ་ཡང་ང་ཚོ་ས་ཁྲ་གཞན་པ་གཅིག་གི་ནང་ལོགས་ནས་རོབ་ཙམ་ཅིག་མཐོང་གི་རེད། འདི་ད་དུང་སྟག་རྒྱལ་པོའི་ས་གི་སྟག་ནག་རིན་ཆེན་རྩེ་ཟེར་ས་དེ་རེད། འདི་སྟག་ནག་ལུང་གཤོང་སྟེང་གི་དབུས་དཀྱིལ་འདྲ་བོ་འཁེལ་ཡོད་ས་རེད། ཡར་ཀླུང་གཙང་པོ་དང་འདྲེས་མཚམས་ཀྱི་ཕྱོགས་དེ་སྟག་ནག་མདའ་ཟེར་གི་འདུག་བ། འདི་གི་ཕྱོགས་དེ་སྟག་ནག་ཕུ་ཟེར་ནས། ལུང་གཤོང་འདི་གི་ནང་ལོགས་དང་ཁྱབ་ཁོངས་ལ་གྲགས་ཅན་གྱི་མི་སྣ་མང་པོ་འཁྲུངས་མྱོང་བའི་གཙང་གི་ལུང་པ་གི་ནང་ལོགས་ནས་ཡང་ལུང་པ་སྐད་གྲགས་ཆེ་ཡ་ཅིག་ཆགས་བསྡད་ཀྱི་འདུག་བ། འདི་ད་དུང་གི་རྟ་རྒྱབ་ས་གི་སྣར་ཐང་དགོན་པ་ཡོད་ས་དེ་རེད། ད་འདི་གཞིས་ཀ་རྩེ་བཀྲ་ཤིས་ལྷུན་པོ་ཡོད་ས་དེ་རེད། ཡར་ཀླུང་གཙང་པོ་དེ་བྱང་ཕྱོགས་ནས་མར་ཤར་ལ་དཀྱོག་འགྲོ་གི་འདུག་བ། འདི་ད་དུང་རྟ་རྒྱབ་ས་གི་ཤང་དུ་རི་བོ་དགེ་འཕེལ། དེ་ནས་ཡར་ཀླུང་གཙང་པོ་དེ་ལྷོ་ཕྱོགས་ནས་མར་ཤར་ལ་བབས་འགྲོ་གི་འདུག་བ། དེ་ནས་ས་ཡི་མཚམས་རྟགས་འདྲ་བོ་གཅིག་ལ་དེང་སང་གི་དབང་དུ་བྱས་པའི་རྣམ་གླིང་རྫོང་དང་། གནའ་སྔ་མོ་ཤང་དགའ་ལྡན་ཆོས་འཁོར་ཟེར་ས་དེ་ཚོ་དེ་དུ་བ་ཡོད་བསྡད་པ་ཅིག་རེད། འདི་ད་དུང་རྟ་རྒྱབ་ས་གི་གནས་རྙིང་དགོན་པ་དེ་རེད། དེ་ནས་མར་བལྟས་པ་ཡིན་ན་བྱང་ཕྱོགས་ལ་བལྟས་པ་ཡིན་ན་འདི། རྒྱལ་རྩེ་རྫོང་དང་རྒྱལ་རྩེ་དཔལ་འཁོར་མཆོད་རྟེན་དང་རྒྱལ་རྩེ་གི་གནའ་སྔ་མོའི་མཁར་རྫོང་དེ་ཚོ་དེ་དུ་བ་ཡོད་བསྡད་པ་ཅིག་རེད། འདི་ད་དུང་རྟ་རྒྱབ་ས་གི་འབྲས་སྤུངས་ཀྱི་དགོན་པ་དེ་རེད། ད་འདི་ལྷ་ས་རེད། སྤྱིར་བཏང་བྱས་ན་ཧ་མ་གོ་ཡ་གང་ཡང་མི་འདུག་བ། འདི་པོ་ཏ་ལ། སེ་ར་དགོན་པ་དེ་འདི་བ་ཅིག་ལ་ཡོད་རེད་བ། འདི་ད་དུང་གི་རྟ་རྒྱབ་ས་གི་དགའ་ལྡན་གྱི་དགོན་པ་དེ་རེད། འདི་ནས་མར་ལྷ་ས་གི་སྐྱིད་ཆུ་དེ་བབས་ཡོང་གི་ཡོད་རེད། འདི་ནས་ཡར་ཕྱིན་པ་ཡིན་ན་འཕན་པོ་ནང་སླེབས་འགྲོ་གི་ཡོད་རེད། གོང་དུ་རྟ་རྒྱབ་ས་དེ་འདི་རེད། ཆུ་མདའ་ཟེར། ཆུ་སྦུག་གི་སེ་བ་རོང་ཟེར་དེ་འདི་བ་ལས་ངོས་འཛིན་བཟོ་གི་འདུག་འདི་གི་ལུང་གཤོང་དེ་ལས་ད་ཆོམ་ལུང་པ་ཟེར། འདི་ནས་མར་མལ་གྲོ་རྨ་ཆུ་དེ་ལྷ་ས་གི་ཕྱོགས་ལ་མར་བབས་འགྲོ་གི་ཡོད་རེད་བ། འདི་གི་ལུང་པ་དེ་རྒྱ་མ་ནང་ལ་ཆགས་ཀྱི་ཡོད་རེད། འདི་ནས་ཡར་སོང་བ་ཡིན་ན་ད་རྒྱ་མ་ཕུ་ལ་ཡར་སླེབས་འགྲོ་གི་རེད་བ། ཆུ་བརྒྱ་ཁ་སྤྲོད་ཟེར་དེ་འདྲའི་ལབ་ཡ་འདུག་བ། ལ་མོ་དང་ཕག་མོ་ཁ་སྤྲོད། ཆུ་མདའ་དང་རྒྱ་མདའ་ཁ་སྤྲོད་ཟེར། རྒྱ་མདའ་ཟེར་དེ་རྒྱ་མ་མདའ། དེ་འདྲའི་གི་ལབ་ཡ་གི་ལུགས་སྲོལ་ཡོད་རེད། འདི་ད་དུང་གི་རྟ་རྒྱབ་ས་དེ་འདི་བ་ཅིག་ལ་རེད། ད་སྐབས་དེ་དུས་རྒྱ་བྱམས་པ་བཞུགས་ས་གི་ལྷ་ཁང་དེ་འདི་བ་ཅིག་ལ་ཡོད་པའི་སྐད་ཆ་བཤད་ཀྱི་འདུག་འདི་དབུས་སྟོད་བྱམས་པ་གླིང་ཟེར་ནས་ད་ཁོང་གི་གདན་ས་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་རེད། དེ་ནས་འདི་ལྷ་རྩེ་དགོན་གསར་ཟེར་དེ་རི་དེ་གི་རྩེ་ལ་ཡོད་རེད་ཟེར་ནས་གསུང་གི་འདུག་ད་འདི་ཅི་ཟེར་དུས་དེ་ཚོ་ཁྱོན་ཡོངས་ནས་ག་འདྲ་འདྲ་ཆགས་ཡོད་མེད། ས་ཡི་ཆགས་སྟངས་དང་ ས་ཕྱོགས་འདྲ་བོ་དེ་ཧ་གོ་ཡ་ལ་ཁྱད་པར་ཏོག་ཙམ་ཡོད་རེད་བསམ་སོང་། འདི་ཆུ་མདའ་ཆུ་འབུ་སེ་བ་རོང་རིང་ཚ་རེབ་ཁ་ཤས་ཀྱིས་རིང་འཛེབ་གསུང་གི་འདུག་འདི་དབུས་སྟོད་བྱམས་པ་གླིང་དང་ལྷ་རྩེ་དགོན་གསར་ཡོད་ས་དེ་རེད། དེང་སང་གི་མལ་གྲོ་གུང་དཀར་རྫོང་དེ་འདི་ལ་ཡོད་རེད། འདི་ནས་ཡར་ཕྱིན་པ་ཡིན་ན་འབྲི་གུང་ནང་ལ་སླེབས་འགྲོ་གི་རེད། དེ་ནས་ཁོང་དབུས་སྟོད་ལ་བཞུགས་བསྡད་པའི་སྐབས་སུ་རྒྱུད་སྨད་པའི་སློབ་དཔོན་ལ་གདན་འདྲེན་ཞུ་བའི་ཞུ་ཡིག་དེ་འདྲའི་མི་སྣ་དེ་འདྲའི་འབྱོར་བ་རེད། ཨ་ནི་དེ་ཡི་དགོང་དག་དེ་ལ་ལ་མོ་དང་ཕག་མོ་གཉིས་ཀྱི་བར་དུ་མཁའ་འགྲོ་མ་མང་པོས་དར་གྱི་ཡོལ་བ་བརྒྱབ་ནས་བཀག་བསྡད་པའི་བཟོ་འདྲ་ཅིག་གི་གཟིམ་ལམ་བྱུང་ནས་མ་ཕེབས་པ་རེད་ཟེར་གི། ལ་མོ་དང་ཕག་མོ་ཟེར་དེ་འདི་ཕག་མོ་དགོན་པ་རེད། འདི་ནི་ལ་མོ་དེ་འདི་རེད། ད་འདི་གཉིས་ཀྱི་བར་ལ་ཕར་དར་གྱི་ཡོལ་བ་བརྒྱབ་ནས་བཀག་བསྡད་པའི་བཟོ་འདྲ་ཅིག་གི་གཟིམ་ལམ་ཅིག་བྱུང་ཡོད་ཟེར་བ་དེ་རེད། དེ་ནས་ར་མོ་ཆེ། ཁ་དོག་གི་པར་དེ་ཚུར་ཏོག་ཙམ་ཆེ་རུ་བཏང་བ་ཡིན་ན། ར་མོ་ཆེ་དེ་འདི་རེད། ལྟ་ཡག་བྱས་པ་ཡིན་ན་འདི་ར་མོ་ཆེའི་དགོན་པ་དང་དགོན་པའི་རྒྱ་ཕིབས་མཐོང་འདུག་བ། སྒོ་འདི་ཕར་ཤར་ཕྱོགས་ལ་བསྐྱོད་དེ་ཡོད་རེད། རྒྱ་ནག་ལ། འདི་གཙུག་ལག་ཁང་ཇོ་ཁང་འདི་རེད་བ། དེ་གི་སྒོ་འདི་ཕར་བལ་ཡུལ་གྱི་ཕྱོགས་ལ་བསྐྱོད་དེ་ཡོད་ཟེར་དེ་རེད། ད་དེ་འདྲའི་འདྲ་བོ་ཅིག་མེད་འགྲོ། སྤྱིར་བཏང་ཁོང་ཕེབས་མྱོང་བ་དང་བཞུགས་མྱོང་བའི་ས་ཆ་དང་ཧ་ཅང་གི་མང་པོ་རེད་ཤག་བླ་མ་ཕེབས་ཚར་ཕེབས་ཚར་དྲིལ་བུ་དཀྲོལ་ཚར་དཀྲོལ་ཚར་ཟེར་གྱི་ཡོད་རེད། དེ་འདྲའི་ཚང་མ་ཡར་བགྲང་ལ་དགོས་ན་ཧ་ཅང་གི་མང་པོ་རེད་ཤག་དེ་ནས་ཁོང་གི་མཛད་པ་རྣམ་ཐར་རྒྱས་པ་དང་ཞིབ་ཕྲ་དེ་ཞུ་ཐུབ་ཀྱི་ཡང་མ་རེད་ལ། དེ་ཞུ་ཡག་གི་རྩིས་ཡང་མེད། ད་ད་ལྟའི་བར་དུ་ལ་ང་རང་ཚོ་ལ་བཀའ་དྲིན་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཁོང་གིས་ཕྱག་བཏབ་པའི་དགོན་སྡེ་དེ་ཚོ་གི་ཆོས་འཆད་ཉན་བསླབ་པ་སློབ་གཉེར་གྱིས་མཚོན་པའི་དེ་བརྒྱུད་ནས་སྤྱིར་སངས་རྒྱས་ཀྱི་བསྟན་པ། ཡང་སྒོས་གསང་སྔགས་ཀྱི་ཉམས་ལེན། ཨ་ནི་འགྲོ་བའི་བདེ་སྐྱིད་ལ་སོགས་པ་ལ་ད་ཞལ་འདེབས་རྒྱ་ཆེན་པོ་ཅིག་ཞུས་ཡོད་པ་དེ་རེད། དེ་ནས་བཤད་སྲོལ་འདྲ་བོ་གཅིག་ལ་མཛད་པ་ཀུན་ལས་གསུང་གི་མཛད་པ་དེ་མཆོག་ཡིན་ཟེར་ཡོང་དུས། ད་ད་ལྟའི་ཆ་ལ་ཁོང་གི་གསུང་རྩོམ་པོད་གཅིག་འགྲོ་བའི་བསོད་ནམས་ཀྱི་ཞིང་དུ་བཞུགས་བཞིན་པ་འདུག་སེ་ཆགས་བསྡད་ཤག་དེ་འདྲ་འདྲ་བོ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།